རབ་བཟང་བསྟན་པའི་གཟིགས་མོ་གཟིགས་མཁན་ལྷན་རྒྱས་ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད་ལེ། དེ་རིང་པ་ང་ཚོའི་མི་གང་བས་ཐད་གཏོང་ཅན་རེད་དེ་ལྟར་སོ་ལྟར་པོ་ཅིག་ཅིག་པ་ཅིག་བས། བྱས་ཙང་ང་རེ་ཐད་གཏོང་ར་དེ་བེད་ཅིག་པ་ཅིག་པ་ཡིན་ད། ད་ཡང་འོ་དེ་རྗེས་ལྟོས་སི་ལས་སྐྱེན་སྲིད་ཤོག 亲爱的网友们，大家好，我是山南如巴多吉。今天我给你们介绍的这个是藏历29号的晚饭，这个叫，ཨ་ཙི་ད་དགུ་ཐུག་རྒྱ་སྐད་གང་ཟེར་དགོས་པ་བྱས་ནས། ཨོ། དགུ་ཟེར་ན་ཇོ། ཐུ་གུ་ཟེར་ན་སྨད། ཨོ་ས། ཇོ་ག་སྨད། ད་ཇོ་ག་སྨད་里面胖了很多东西些，吃的时候，哦，出来了桃子的话，看不，我的这个人，新的一年里好得很，安安全全的吧。哦，当然出来了辣椒的很，我的这个人嘴巴太多太多，像我老婆一样。哦，当然。 ཨོ་ཙི་ནང་པ་པ། ད་ལོ་གསར་འགྲོ་ཚར་དེ་པ་སོ་སོ་ང་རོགས་པ་ར་ཡོང་རྩིས་མེད་པས། ལ་ལ་ལ་ལ། ཏའོ། ཏའོ་རང་ཡོང་པ་ད་ག་པར་འགྲོ་ཡི་པས། ངས་ང་ཚོའི་གྲོང་ཚོའི་ནང་མི་གི་གྲོང་ཚོའི་གནམ་གསར་ར་དེ་ཐད་གཏོང་ར་ཅིག་བྱེད་ག་འགྲོ་ག་བྱས་ཡིན། ད་ང་ཚོའི་བབ་དེ་དེང་སང་བེ་ད་ཧོར་དོ་ཡིན་རྐྱང་རྐྱང་པོ་གོ། ད་འདོད་གང་ས་ཕི་ནང་ནས་ཕ་ཡུལ་ངོ་སྤྲོད་ས་བྱས་རྗེས་མཛེས་སྡུག་ལྡན་པའི་གྲོང་གསེབ་གསར་པའི་ཡུལ་སྐོར་ས་ཚིགས་རྩོད་ལེན་བྱས་ཡིན་ས་བྱས། ཡིན་གོ་ཆོག་ཝེ། སོ་སོའི་བསམ་ལ་སོ་སྟིང་འདྲ་ཡིན་བསམ་གས། རྩིས་མོ། ད་ལི་ཐང་གི་རྟ་མགྲིན་དང་ང་ལྷོ་ཁའི་ནོར་བུ་གཉིས་སྐྱེས་ས་སྐྱེས་ཡུལ་ཆ་མེད་ནས་ཕ་ཡུལ་དྲིལ་བསྒྲགས་ཅན་གྱི་ཕུགས་འདུན་དེ་ཡང་གཅིག་པ་གཅིག་རྐྱང་ཡིན་དོ། ཡིན་པ་ཆ་ཞོག་ཨ་ལེ་འོ་ཅི་བས་པོ། ད་འདི་སྦོམ་ནང་ལ་ཡོང་ཙང་གཞུང་ཞབས་པ་ཡིག་ཚད་གཏོང་ཡ་དེ་ཡག་པོ་ཅན་ངོ་ལེ། ཡོ་ཡོ། ད་དེ་རིང་ཡིག་ཚད་དེ་ཡིན་གཅིག་མིན་གཅིག་གཏོང་བཅུག་པ། བྱས་ཙང་བྱས་པོ། ཡོ་ཡོ། ད་ང་ཉོ་ཐུབ་དགོས་ག་འགྲོ། ཡོ་ཡོ། ད་ཡང་གུ་ལུ་ཡུ་ཡ་བྱས་མཉམ་པོ་ཆོས་འབྲིང་པ། བྱས་ཙང་། ཨ་ཙི། དེ་རིང་པཱ་ལགས་དོ་ཡིན་འདྲི་པོ་དེ་ནི་མགྱོགས་སེ་ཚར་སོང་། ཡིན་ནའི་པཱ་ལགས་ཁོང་ཧྥན་སི་ཁྲི་བརྒྱད་ལྷག་འདུག་གོ་ཡ་ད་ག་རང་ཡིན། གལ་སྲིད་པཱ་ལགས་ཁོང་གིས་ང་ཚོའི་ཀུང་སིའི་ཐོན་རྫས་དེ་དྲ་ཐོག་ནས་ཚོང་རོགས་བྱས་ན་ཡག་པོ་ག་ཚད། ད་ཡིན་ནའི་ངའི་པཱ་ལགས་དང་ཨ་མ་ལགས་ཀྱིས་རྟག་པར་ཅིག་སྐུ་ངོ་ཡོན་ཡིག་ཚད་གཏོང་སྐུ་ངོ་ཡོན་ཡིག་ཚད་གཏོང་ཟེར་བྱས་ང་ཚོའི་ལས་ཀ་རྒྱབ་སྐྱོར་སྐོར་བྱེད་ཀྱི་མི་འདུག་བྱས་ཙང་ངས་དེ་རིང་ནང་ལོ་གསར་བཏང་བའི་གོ་སྐབས་དེ་བསྟན་བྱས་ཁོ་ན་གཉིས་ཀྱི་བསམ་བློ་རྙིང་དེ་རྦད་དེ་མེད་པ་བཟོ་གི་ཡིན། ལྷན་རྒྱས་ཨ་ལས་ཞུ་ཨ། ཨོ། ད་ལོའི་ཐུག་པའི་ནང་སོལ་དེ་པོ་རང་དོན་གཏན་འཁེལ་བ། ཨ་ལས་དཔེ་སོ་སོ་དུས་འགོ་ཡིན་ན། ཨར་ཀོང་སོ་སོ་དུས་མེད་འགྲོ། ཡིན་གོ། ཨ་ཙི། སྤོང་པ་ལ། ཏེ་པོ་ཅི་ཚེ་ཅོན། ཨ་ཙི། པཱ་ལགས་ཨ་མ་ལགས། ད་དེ་གང་ན་ཡིན་ནས། བ་ཚ་གང་ག་ས་དེ་ང་གཡུག་ཅེ། ཨ་ཙི། སོ་སོ་ཉིན། ད་ཉིན་གྲོས་གཞི་གང་གོ་ས་དེ་ལ་གཡུག་བྱས་ཙང་ཅན། འོ་ཅི་པའི་པཱ་ལགས། དེ་ཕེབས་ད། པཱ་ལགས་ཁྱེད་རང་གིས་དོ་ཡིན་ན་བསྐུར་བའི་མཛེས་སྡུག་ལྡན་པའི་གྲོང་གསེབ་གསར་པ་ཞེས་པའི་མུ་འབྲེལ་ལེ་ཚན་དེ་ལྟ། དོ་སྣང་གནང་མཁན་མི་མང་པོ་ཞེ་དྲག་འདུག་ག་ཨ་ཙི་ཡོད་གོ་ཅོ། ད་དེང་སང་ང་ཚོའི་གྲོང་གསེབ་གསར་པ་སེམས་མ་ཤོར་མི་སུ་ཡོད་པ་གི་དེ་ནི། གཙོ་བོ་དེ་པཱ་ལགས་ཁྱེད་རང་ངོ་སྤྲོད་ཡག་པོ་གནང་ཙང་བྱས་པ་རེད། ཨ་ཡིན། ཧྥན་སི་ཅི་དང་ཁྲི་8་ལྷག་འདུག་ག་བྱས་ཙང་པཱ་ལགས། ངའི་བསམ་པ་ང་ཚོའི་ཀུང་སིའི་ཐོན་རྫས་དེ་དྲ་ཐོག་ནས་ཚོང་གཉེར་བྱས་ཁྱེད་རང་འཚམ་ཤོས་རེད་ཤག་ད་གང་ཀུང་སི་བས། དེ་གིས་ང་ཚོས་སོ་སོ་ཡིག་ཚད་གཏོང་ག་ཚོད་ཟིན་འདུག་ཨ་ཙི་སོ་སོ་ཁ་ལ་ཉན་ཡས་མེད་ཚ་ལ་ང་ནི། བྱས་ཙང་། ཨ་མ་ལགས། གང་ལྟར་ང་ཀུང་སི་བཙུགས་ཚར་སོང་། རྒས་པའི་ད་ལོ་ཟེར་ཡོད་མ་རེད། ཨ་ཙི། མ་གཞི་ཁོ་ནས་བུ་མོ། སོ་སོ་དེ་ཀུང་སི་ནང་དེ་འཛུལ་དགོས་དོན་མེད། ད་དེ་བཙུགས་པ་ལས་སླ་པོ་ཡོད་པ་གི། དེ་ལས་གཞུང་ཞབས་པའི་ཡིག་ཚད་དེ་ཕར་ཡག་པོ་བྱས་གཏོང་དེ། པཱ་ལགས། རྒྱལ་ཁབ་ནས་ང་ཚོ་སློབ་གྲྭ་ཆེན་མོ་ཚོ་བྱ་གཞག་གསར་གཏོད་བྱས་ཐད་རོགས་པ་ཞེ་ཅིག་གནང་ཙང་ང་ཚོ་སློབ་གྲོགས་ཁ་ཤས་ཅིག་གིས་མཉམ་པོ་ཀུང་སི་བཙུགས་པ་ཡིན། འོ་བྱས་པས། འདི་དང་པཱ་ལགས། འདི་ང་ཚོ་སོ་སོས་ཇུས་འགོད་བྱས་པའི་ཏུ་ཏུར་ད། སོ་སོས་ཇུས་འགོད་བྱས་པའི། ཨོ། ད་ལྷན་རྒྱས་ཚོ་གཟིགས་ན་ད། དེང་སང་མི་དེ་ཚོ་ག་ལེའུ་དང་སྟོད་ཐུང་བཟོས་བྱས་ཀུན་གོ་འདྲ། པཱ་ལགས་ནི། འོ་བྱས་པས། མོ། འདི་སོ་སོའི་དཔལ་ལྡན་ཅན་ནིམ་དེ་སྤུ་ཅི་ཉོས་པ་ཡ། ཨ་ཙི་པཱ་ལགས་ནི། ཏིང་ཏིང་ཏིང་། བདེ་སྐྱིད། ད་འོ་ན་ང་ཚོ་འདུག་སེ་བྱེད་དོ། རྒྱན་བཞག་སོ་སོའི་ཡིག་ཚད་བཏང་མ་བཏང་ཐག་གཅོད་དོ། རྒྱན། རྒྱན་ག་བཞག་ན་ག་ཡ། སོ་སོའི་ལེའུ་དེ་ཁྱེར། གྲོང་ཚོའི་ནང་མ་སྐོར་ཁ་ཤས་བརྒྱབ་བྱས་བཙོང་ག་རྒྱུགས། གལ་སྲིད་འདི་ཆུ་ཚོད་2་ནང་ཉོ་མཁན་བྱུང་སོང་ན་སྤོ་ང་གཉིས་ཀས་སོ་སོའི་ལས་ཀ་ཐེ་བྱུས་ཅི་བྱས་མ་ཡོང་། ཨོ་ཕ། ད་བྱས་ནས་ལས་ཉོ་མཁན་བྱུང་མ་སོང་ན། ང་གཉིས་ཁར་ཉན་རྗེས་ཡིག་ཚད་འདི་གཏོང་ཡས་པོ། དངོས་གནས་ཨེ། དངོས་གནས། བྱས་ན་ཁྱེད་རང་གཉིས་རྒྱལ་སྐྱིད་ན་མེད་ད། ལོས་སྐྱིད། པཱ་ལགས་ང་དྲི་པོ་ལྕགས་ཅིག་ཡར་གནང་དང་། ཨ་ལས་ལྕགས་ཟེར་འདི་ཉིན་རེ་སྐྱོ་དེ་ཡོད་པ། འོ་བྱས་པས་ད་ལྟ་ང་ཕྱག་རོགས་བྱས་ན་ཨ། ཡ་ད་ངས་རོགས་གང་བྱེད་པ་ག་ཅི། བྱས་ཙང་བྱས། མ་གཞི་ནས་སྤོ། སྟོད་ཐུང་ཀྱོག་གྲིབ་འདི་ཤ་མི་ལ་བལྟས་བྱས་ནས་ལས་མེད་ཟིག་པ། བྱས་ཙང་ད་ནི་འདྲེན་སུས་བསྐོན་ཡོང་དེང་སང་། བྱས་ཙང་བྱས་དེང་སང་དཀྲུག་ར་དེ་ཚོ་གང་བསམ་ཡོད་ན། བུ་མོ། ད་ཆུ་ཚོད་2་ལས་མེད་པ་དེ་གི་རིམ་པའི་སྟོད་ཐུང་དེ་གྲོང་ཚོ་ནང་མ་ཚོང་ག་རྒྱུ་འདེན་དགོས་མགོ་འཁོར་བྱས་གང་བྱས་པས་དེ་ནི། པཱ་ལགས་ནི་ཕྱི་ལོགས་སྟོད་ཐུང་སི་སྟོད་ཐུང་སི་སི་ག་འགྲོ་མ་ད། ཨོ། ད་ལྟ་ཝང་ལོག་ཞིག་ད་རེད། དྲི་པོ་ནང་ནས་ཕ་ཡུལ་ངོ་སྤྲོད་བྱེད་བཅུག་གོ་གི་ཚིག་མ་རེད། ཨ་ལས། ཁྱེད་རང་གིས་ཁྲིམས་ལུགས་དང་མཐུན་པའི་ཞུ་སྒོ་ཅ་ལག་ག་རེ་བཙོང་ནའི་འགྲིག་རེད། ཨ་ནི་ཁྱེད་རང་ཧྥན་སི་ཁོ་ན་ཚོའི་བློ་ཕྱིན་ཉོ་གི་རེད། དེའི་མིང་ལ་直播带货ཟེར། ཨ་ལས་འོ་དེ་འདྲས་བྱས་འོ་ནོ། ད་ཇན་པ་པས་ཨ་ལས་དྲི་པོ་ཅིག་སྟེར་དགོས་ཅི་པས། པཱ་ལགས་ཁྱེད་རང་གིས་སྟོད་ཐུང་འདི་མཆོད་བྱས་ངོ་སྤྲོད་ཞིག་གནང་དང་། འདི་གོན་བྱས་འོ། ཨོ། ཡོ་ཡོ། ཨ་ལས་པ་པས་ཅིག་སྤྲད་དགོས་བྱས་ག་ཁྱོད་ཡིན་ལྟོས་བྱས། ད་པ་པས་འགྲོ་ཡ་འདུག 今天我给你们介绍的这个衣服是，不是衣服里面的衣服啊。哦，这个衣服男人的穿的话，这个人帅气得很。哦，像我一样的哦。但女孩子穿的话，漂亮得很，像孔雀一样。 变魔术。 ཨ། ཨ་ལས་མ་མ་མོ་ཊ་ཁྱེར་ཕ་ཤི་ཙི། ཨ་ཙི་ད་ཕ་ཤི་ཙི་ད། 不好意思啊，今天你们想买的话买，明天就没有这个衣服了啊。哦，好好买啊，谢谢，谢谢，谢谢。哦。 ངའི་ཝང་ཧུང་པཱ་ལགས་དེ་དེ་འདྲའི་གྱོང་ལ། པཱ་ལགས། ང་གཉིས་གཉིས་པོ་མཉམ་ལས་བྱས་ན་ངས་ཁྱེད་རང་ཟླ་བ་གཅིག་ལ་3000་ལྷག་ཙམ་སྤྲད་འོང་། ཟླ་བ་གཅིག་ལ་གླ་ཆ་3000་ལྷག་ཙམ། ཨོ། ཨ་ཙི་ཝེ། 3000་ལྷག་ཙམ་སྤྲད་སོང་། ཡིས། ཨ་མས་བཙོང་ནས་ལས་3000་སྤྲོད་པ་གས། ཨ་མ་ལགས་ཁྱེད་རང་གིས་ཨེ། ཨོ། ཨ་མས་ཨོ། ཨ་མ་ད་གའི་ཚོང་གི་ཐུ་དོ། ཨ་མས་དེ་འདྲའི་བྱེད་ག་བྱེད་འདུག་ཨ་དེ་ལས་སླ་པ་ལ་དེ་ནི་ཁ་ཡར་གདངས་བྱས་ལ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 ་བཤད་བཞག་འདང་མ་མ་གས། ཨ་ཙི་མོ། ཨོ། དེ་པ་སའི་ནང་བཞིན་ལས་སླ་དེ་འདྲ་ཡོད་དོ་གོ། ཨོ། ད་ག་སིང་མི་ད་གའི་འཇོན་ཡས་སྐོར་འཇོན་འདུག་གལ་སྲིད་འཇོན་པའི་དབང་དུ་བཏང་ནས། ཁོ་རི་ནས་ཆུ་ཚོད་རེ་གཅིག་ག་ལ་གང་ཚ་ཅིག་མེད་འདི་ཤོད་ཁོར་ཐུབ་ཏུ། ཤོད་ཐུབ་པའི་དབང་། ངས་བཙོང་གས་ཅེ། ཨ་ཙི་ངས་བཙོང་གས་ཅེ། ངས་བཙོང་གས་ཅེ། ཨ་ཙི་ངས་བཙོང་གས་ཅེ། ངས་བཙོང་གས་ཅེ། སོ་སོས་ཚོང་ཞིག་བྱས་པ། པཱ་ལགས་ཨ་མ་ལགས། ཨ་མ་ལགས། ལགས། ཁྱེད་རང་ཕ་གིར་ཐད་བྱས་པཱ་ལགས་ནང་བཞིན་བཙོང་ཐུབ་ན་ངས་ཁྱེད་རང་གླ་ཆ་སྤྲད་འོང་། དངོས་གནས་ཨོ། ཨོ། ལ་ལ་ལ་ལ། པོ། ཕི་ན་སྦོམ་སྙིང་རྗེ་འདི་ང་འདྲ་ལ། ཨ་ཙི། ཕིག་སོས་པ། འདི་གི་ནང་རྐང་བཙུགས་ནས་སྙིང་རྗེ་པོ་འདྲས་བཟོས་འོ། ང་བ་ཨོ། ཨོ། བ་ལྟ་བ་ན་སྙིང་རྗེ་མ་ད་དེ་པོ་བ། ཨོ་ད་འདི་འདི་འདི་ད་ཁ་ལོས། ཨ་ཡ་ཨོ་ཨོ་རབ་སོ། ཨ་ཙི་ད་གང་ཅི་ཡོད་པས། འོ་ན་པོ་སོ་སོ་ཁ་ལོས་ས་ལ། ཁ་ལོས་བྱས་ནས་དེ་འདྲས་སྐད་རྒྱག་དགོས་ད་མེད་ག་ལེ་ག་ལེ་ཤོད། ཨ་ལེ་ཡོ་ཡོ་ཨོ་ཨོ་ད་བྱས་ཤོད་འདོ། ཨོ། རབ་སོ་ཧ་ལ། གཡང་དཀར་མ་མོའི་བལ་ལས་བཟོས་པའི་ཁ་དཀྲིས་འདི་ནི་མཐའ་དཀྲིས་གྲུ་བཞིའི་སྟེང་ལ་ཏ་ལ་ཐག་ཐག་ཏ་ལ་ཐག་ཐག་ཨ་མ་ལགས། ཁྱེད་རང་གིས་དེ་འདྲས་བཟོ་མིན་ན་ཉོ་མཁན་ཞིག་མི་ནུས་གོ། བྱས་ཙང་ངས་ཏི་ཀ་ཀ་འཇུ་མ་འཇུ་གས་ཆོས་འདྲི་དོ་མེད་ཟེར་བཤད་པ། ངས་ནམ་རྒྱུན་ནས་རྒྱ་སྐད་སྦྱོང་རྒྱ་སྐད་སྦྱོང་ཟེར་ད་དེ་འཇུ་མི་འདུག་གོ། པཱ་ལགས་ཀྱིས་གསུངས་པ་ད་ག་རང་རེད། དྲ་བའི་ཐོག་ལ་མི་རིགས་འདྲ་མིན་སྣ་ཚོགས་ཡོད་རེད། ཨ་མ་ལགས་ཁྱེད་རང་གིས་རྒྱ་སྐད་ཐོག་ནས་ངོ་སྤྲོད་ཞིག་གནང་དང་། ཁྱེད་རང་རྒྱབ་སྐྱོར་གནང་མཁན་དེ་ལས་མང་ཡོད་རེད། བ་ད་ཨ་མས་རྒྱ་སྐད་ད་ཅི་འཇོན་འདུག་གོ། ཨོ། རྒྱ་སྐད་ས་འདྲེ་ལས་ལབ་ལབ་ལབ་པ། ཁྱེད་གཉིས་ལྟོས་ཤིག་ཨོ། པད་ཚལ་ལ་པད་ཚལ་ཟ། པད་ཚལ་དངུལ་སྐྱོར་ལ་ལས་ཧ་པང་ཆང་འདྲ་ཟ། དུས་མ་འབའ་གེ། ཨོ་བ་བ་ཨོ། ད་འདོད་ལས་སྨན་དང་ཇ་ཚ་ས་ཨོ། སྨན་དང་ཇ་ཚ་ཚ་དེ་ག་རེ། ད་ཨ་མས་བྱས་ནི་སྨན་དེ་བ་བྱས་ཇོ་ཚེ་ཁྲའོ་ཧྲོ་ཞེས་སའི་ཉི་མའི་ཁུལ་བ། ཨོ་ཨ་མ་ལགས་ཁྱེད་རང་གིས་མུ་མཐུད་རྒྱ་སྐད་ཐོག་ནས་ངོ་སྤྲོད་ཞིག་གནང་དང་། ཡོ་ཡོ་ཨ། ཝའི་ཤ། ཨ་ཙི་སྐྱོ་ས་སྐྱོ་ས་སྐྱོ་ཅི་ད། 大家好，好，这个，哦，这个是羊毛做的，哦，羊是我们家的羊姐，哦， མའོ་ཧྲི་ཡང་དང་མའོ་བྱས། ད་ཉི་མ་冬天冷的不冷冷的时候，这边也可以胖姐，这边也可以胖姐，耳朵也舒服姐，脖子也舒服姐。ད་ཉི་མ་今天想买的话买，明天我们ལོ་གསར་ཧ་ཧུ་བྱས་ནས་ཨ་མོ་བྲོས་བྱས་ནས་想买也买不到不གོ། ཨ་མ་ལགས་ཁྱེད་རང་དེ་འདྲའི་གྱོང་ལ། པཱ་ལགས་དང་རྗེས་ཟིན་འགྲོ་ཟིན་འགྲོ་ཅིག་འདུག་ཨ། དངོས་གནས་ཨོ། ང་ཚོ་ཟིན་འགྲོ་ཅིག་ 谢谢大家，谢谢大家。 ཨོ་ད་འགྲིག་པས་ཚུར་ཤོག་ཨོ། 今天我给你们介绍的这个衣服是。 ཅ་ལག་ཚང་མ་ང་སང་སང་ནས་བཙོང་ཚར། ཅ་ལག་བཙོང་ཚར་བོ། སྟོད་ཐུང་དང་གང་འདུག་པ་དེ་ནི་ག་སྐུ་ཐུང་བཙོང་རེད། དེ་སུ་རེད། ཁོ་ན་ཚོའི་ས་གནས་ཚང་མ་ངའི་གློག་ཀླད་ནང་ཡོད། ད་ངས་སང་ཉིན་སྔ་མོ་ནས་ལངས་རྗེས་ཁོ་ཚོའི་ཅ་ལག་རྐུ་ག་ཕྱིན་དག་རེད། ཨ་ཙི། ལྟོ་དེབ་དེ་འདྲ་དང་ཡོད། ད་གཞན་ཞུ་མ་ནས་ང་ཚོས་ཁྲོམ་ར་གཉིས་ཆར་བལྟས་བྱས་བཙོང་ན་ཡག་ཞེ་པོ་ཅིག་ཉོས་པ་ག་ད་ག་རང་རེད། འོ་དེ་ཡ་དུས་རབས་གསར་པའི་ཁྲོམ་ར་གསར་པ་ས། དེ་རིང་ནས་བྱས་ཨ་མ་ལགས་ཁྱེད་རང་ང་ཚོ་ཀུང་སིའི་གདན་ཞུ་བྱེད་ཀྱིན་ད། ང་ཨོ། ཨོ། ད་དངོས་གནས། དེང་སང་ང་ཚོའི་ཞིང་འབྲོག་མང་ཚོགས་ཚང་མ་དབུལ་པོའི་ཞྭ་མོ་ཕུད་བྱས་འབྱོར་འབྲིང་ལམ་དུ་སྐྱོད་བཞིན་པའི་སྒང་པ། བྱས་ཙང་ང་ཚོས་ཁྲོམ་ར་གཉིས་ཆར་བརྟེན་བྱས་ང་ཚོའི་འཚོ་བ་འདི་ལས་ལྷག་ཡོང་བའི་ཆེད་དུ་མཉམ་དུ་འབད་བརྩོན་བྱེད་ཀྱི་འདྲ་འདུག་ཨོ་པ། པ་པོ། ང་ཚོའི་བསམ་བློ་རྙིང་པ་དེ་རྦད་དེ་བསྒྱུར་བཅོས་གཏོང་དགོས་ཀྱི་ཅེ། བྱས་ཙང་ད་ང་ཚོ་རྨོངས་ཡུལ་ནས་རྦད་དེ་སད་དགོས་ཀྱི། པཱ་ལགས་ཨ་མ་ལགས་ཀྱིས་ཡག་པོ་ཞེ་པོ་ཅིག་གསུངས་སོང་། འོ་བྱས་པས་ད་རིང་གོ་སྐབས་བཟང་པོ་འདི་དང་བསྟུན་བྱས་ང་ཚོས་དྲ་གྲོགས་ལྷན་རྒྱས་ལོ་གསར་སྨོན་ཚིག་ཞུས་ན་ག་འདྲ་འདུག་གས། ཨ་ལས་འོ་པ། ད་འདི་ཡག་པོ་ཞེ་པོ་ཅིག་ཡིན་པ། ཡིན་ད་ཡིན་ད། སྙིང་ནས་བརྩེ་བའི་དྲ་གྲོགས་ལྷན་རྒྱས། ལྷན་རྒྱས་ལོ་གསར་ལ་བཀྲ་ཤིས་བདེ་ལེགས།